རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་དང་། ད་རྒྱུན་རིང་པོ་རྗེས་ལ་བརྙན་ཐུང་ཅིག་བཟོ་གི་ཡོད་རེད་བ། སོང་ཙང་ད་རིང་བརྙན་ཐུང་འདི་ཏོག་ཙམ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། སྤྱིར་བཏང་ད་ང་བརྙན་ཐུང་བཟོ་ཡས་ཀྱི་དེ་འདྲའི་ད་ལྟ་དུས་ཚོད་ལ་འདི་གམ་གྱི་དུས་ཚོད་རག་གི་མི་འདུག་ཨ་ནི་སེམས་པའི་ནང་ལོགས་ལ་བརྙན་ཐུང་ཅིག་ཝི་ལོག་དེ་ཚོ་བཟོ་ཡས་ཀྱི་ད་ལྟ་དམིགས་བསལ་འཆར་གཞི་དེ་འདྲ་གང་ཡང་མེད་རེད་བ། སོང་ད་ལན་འདི་མ་བཟོས་པ་ཡིན་ན་ཏོག་ཙམ་ཅིག་ད་དམིགས་བསལ་གྱི་ད་ལྟ་དུས་ཚོད་ང་རང་ཚོ་དགུན་ཁ་ཚོང་རྒྱག་མཁན་མང་ཆེ་ལ་ཅིག་འབྲེལ་བ་ཆགས་འགྲོ་གི་འདུག་འདི་བརྙན་ཐུང་མ་བཟོས་པ་ཡིན་ན། མི་མང་པོ་ཅིག་འདི་ནང་ལ་ཚུད་ཡོད་ཀྱི་རེད་རོ། ཨ་ནི་མ་འོངས་པ་ཡིན་ནའི་ལས་ཚུད་ས་རེད་བསམ་ནས་ངེད་ཀྱིས་ད་ཅིག་གི་སེམས་འཚབ་དང་དངངས་སྐྲག་སྐྱེས་ནས་ངས་བརྙན་ཐུང་འདི་བཟོས་ཀྱི་ཡོད་རོ། སོང་ཙང་འདིའི་བརྙན་ཐུང་འདི་ག་རེ་གི་སྐོར་ལབ་ན། རྣམ་པ་ཚོ་ཚང་མ་ཧ་གོ། ད་ང་རང་ཚོ་འདྲ་བོ་ཆ་བཞག་ན་བོད་པ་མང་པོ་ཅིག་ད་ལྟའི་ཆ་ལ་དགུན་ཁ་ཚོང་ད་རྒྱག་དང་རྒྱག་བཞིན་པའི་སྒང་ལ་རེད་རོ། ད་པིག་འདྲ་བོ་ཅིག་ཆགས་གོ། ད་ང་ཚོ་དེ་ར་ཇི་སི་ཐན་བི་ཀ་ནེར་ལ་ད་གནམ་གཤིས་གྲང་མོ་སླེབས་སོང་རོ། སོ་སོ་གནམ་གཤིས་གྲང་མོ་སླེབས་དུས་སྐབས་སུ་ལ་ཚོང་ངས་ག་ལེ་གང་འཚམ་ཅིག་ཡར་འགྲོ་གི་རེད། ད་ང་དང་ང་ནང་བཞིན་གྱི་ས་ཆ་མང་པོ་ཅིག་ལ་ད་ག་ལེ་ག་ལེ་གནམ་གཤིས་གྲང་མོ་སླེབས་འགོ་བཙུགས་འདུག་ད་འདི་སྐབས་སུ་ལ་རྣམ་པ་ཚོ་ཧ་གོ་གོ། ད་ང་ཚོ་མང་ཆེ་བ་དེང་སང་དུས་ཚོད་འདི་ལ་མང་ཆེ་གི་དངུལ་ཕར་ཚུར་བཏང་ཡས་འདི་ཨོན་ལའིན་དྲ་རྒྱའི་བརྒྱུད་ནས་ད་ལྟ་བཏང་གི་ཡོད་རེད། ཨེབ་སི་ཁ་ཤས་ཅིག་ཡོད་རེད། ད་ལྟ་ཕོན་པེ། པེ་ཊི་ཨེམ། གུ་གུལ་པེ། ད་ག་ནང་བཞིན་གྱི་རབ་དང་རིམ་པ་ཁ་ཤས་གལ་ཆེ་ཤོས་མང་ཤོས་གསུམ་འདི་ག་ལ་བཏང་གོ་རེད་བ། སོང་ཙང་འདིའི་སྒང་ལ་ད་ལྟ་ཡང་པེ་ཊི་ཨེམ་ཅིག་འདུག་ཨ། པེ་ཊི་ཨེམ་འདི་དམིགས་བསལ་གྱི་ད་ང་ཚོ་ས་ཆ་འདི་འདྲ་བོ་ཆ་བཞག་པ་ན་བི་ཀ་ནེར་ལ་ཆ་བཞག་ན་པེ་ཊི་ཨེམ་འདི་རྦད་ཁོ་རང་ཉམས་ཆག་ཆགས་ཚར་ཤག་ད་རྦད་ཁོ་རང་ཁོང་ཚོ་གི་ད་ལྟ་ཨོ་ཕིས་དེ་སྒོ་བརྒྱབ། མེ་ནེ་ཇར་འདི་བྲོས་རོ། ཁོང་ཚོ་ག་རེ་འགྲིག་གི་མེད་པ་ཡིན་ན་གཅིག་འགྲིག་གི་ཡོད་ས་མ་རེད་བ། སོང་ཙང་ད་ཕོན་པེ་མང་ཆེ་ང་ཚོ་དེ་ལ་མང་ཆེ་ཕོན་པེ་རང་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཡིན་ནའི་གནས་ཚུལ་འདི་ད་ལྟ་འདི་སི་ཀེམ་ལབ་དགོས་རེད། ག་ལབ་དགོས་རེད། འདི་ཡང་ཕོན་པེ་ལ་ཡོང་སྲིད་པ་རེད། པེ་ཊི་ཨེམ་ལ་ཡོང་སྲིད་པ་རེད། གུ་གུལ་པེ་ལ་ཡོང་སྲིད་པ་རེད་རོ། སོང་ཙང་ང་ཚོ་དེ་ལ་ས་ཆ་དེ་ལ་ཁ་ཤས་ཅིག་ཆགས་ཚར་ནས་ངེད་ཀྱིས་འདི་བརྙན་ཐུང་ཅིག་བཟོ་གི་ཡོད་རོ། ད་ང་ཚོ་དེ་ལ་མི་གཅིག་གཉིས་ལ་དེ་འདྲའི་ཆགས་པ་རེད། མ་འོངས་པ་ས་ཆ་ག་བ་ཡོད་པ་ཡིན་ནའི་ཁྱོད་རང་ཚོ་མ་འོངས་པ་ལ་ད་ཁྱོད་རང་ཚོ་ད་ལྟ་ཚོང་རྒྱག་ས་ས་ཆ་ག་བ་ཡོད་ནའི་ཅིག་དོ་སྣང་བྱེད་དགོས་ཡ་ཅིག་དང་། ཨ་ནི་ཅིག་དངུལ་ཕར་ཚུར་ལེན་དུས་སྐབས་སུ་ལ་ཨ་ནི་ཅིག་སོ་སོ་ངོས་ནས་བྱེད་དགོས་ཡ་ཟེར་བ་འདི་ངེད་ཀྱིས་ཁ་ཤས་ཅིག་ངས་ལབ་དགོས་བསམ་སོང་ར་བ། དང་པོ་དེ་ལ་རྣམ་པ་ཚོས་ཀྱིས་ད་ཅ་ལག་བཙོང་གི་རེད་བ། ཅ་ལག་བཙོང་དུས་སྐབས་སུ་ལ་མི་ཕར་ཕྱོགས་འདི་གིས་ཅ་ལག་ཉོས་ཀྱི་རེད། ཉོས་ཚར་ནས་ཅ་ལག་བླུགས་ཚར་རེད། པེག་བྱེད་ཚར་རེད། འདི་གི་རྗེས་ལ་ཁོང་ཚོ་གིས་པེ་མེན་ཅིག་བྱེད་ཀྱི་རེད་བ། པེ་མེན་འདི་ད་ལྟའི་ཆ་ལ་མང་ཆེ་འདི་པེ་ཊི་ཨེམ་ཆགས་ཀྱི་འདུག་པེ་ཊི་ཨེམ་ནང་ལོགས་ལ་སི་ནུབ། སི་ནུབ་ལབ་ཡ་ཅིག་ཡོད། སི་ནུབ་ཨེབ་སི་པེ་མེན་བྱེད་ཡ་ཅིག་ཡོད། དེ་ད་ལྟ་ཁ་ཤས་ཅིག་གིས་མཐོང་ཡོད་ཀྱི་རེད། མི་གིས་ད་ལྟ་ཕར་ཕྱོགས་ཀྱི་བྱེད་མཁན་པེ་ཤ་སྤྲད་མཁན་དེ་དང་པོ་ག་ཅིག་ལ་དང་པོ་ཁྱོད་རང་གི་ད་ལྟ་སི་ཀེ་ནར་ཅིག་ཡོད་རེད། དེ་ལ་སི་ཀེན་བྱེད་ཀྱི་རེད། དེ་ལ་སི་ཀེན་བྱེད་པ་ད་ཁྱོད་རང་ག་ཅིག་མིང་དང་ཆ་ཚང་ཅིག་ཐོན་གྱི་རེད། མིང་དེ་ཁོང་ཚོས་ག་བྱེད་ཀྱི་རེད། སི་ཀེན་དངོས་གནས་བྱེད་ཀྱི་རེད་ད། སི་ཀེན་བྱེད། མིང་ཚང་མིང་དེ་ཁོང་ཚོ་གི་ལམ་སང་ཀོ་པི་བྱེད། ཨེབ་སི་གཞན་པ་ཅིག་ཁ་ཕྱེ་གི་རེད། རྣམ་པ་ཚོ་དེ་སི་ཀེན་ལ་ཟེར་བ་ནི་ཨེབ་སི་གཞན་པ་ཅིག་ཁ་ཕྱེ་གི་རེད། ཨེབ་སི་གཞན་པ་དེ་མིང་ལ་སི་ནུབ་ལབ་ཡོད། དེ་ནས་ཁ་ཕྱེ་རོ། དེ་ནས་ཁ་ཕྱེ་ཚར་བའི་རྗེས་ལ་ཁོང་ཚོ་གི་པེ་མེན་ཁྱོན་བསྡོམས་ཊོ་ཊལ་བྱེད་རོ། ཨ་ནི་འདི་མར་བྲིས་ཡོད། དེ་བྲིས་ཨོ་ཁེ་བྱེད། སྟེང་ལ་ནི་ཡོད། ཁོང་ཚོ་ཕོན་ནས་སྟོན་གྱི་རེད། པེ་ཊི་ཨེམ་ནང་བཞིན་གཅིག་པ་གཅིག་རྐྱང་སྟོན་གྱི་རེད། ད་ངའི་གི་ཕྱོགས་ནས་པེ་ཤ་བཏང་ཚར་ཡིན་ལབ་ཁོས་གིས་སྟོན་གྱི་རེད། སྟོན་ཚར་བ་ད་མི་འཚང་ཁ་ཚ་བོ་དང་མི་མང་པོ་ཡོད་དུས་སྐབས་སུ་ལ་མཚམས་མཚམས་སྐད་གོ་མི་འདུག་ཨ། པེ་ཊི་ཨེམ་ནས་སྐད་རྒྱག་ཤི་དོ། སྐད་འདི་མ་གོ་འདུག་ཨ་ནི་ཏིས་ཅིག་ག་ལ་ཁྱོད་རང་གི་ད་དངུལ་ད་སླེབས་ཚར་རེད་བསམ་མེད་ཇོ། ཁྱོད་རང་གི་བཞག་བཞག་ཇོ། འོ་དེ་འདྲ་འདྲ་བོ་ཅིག་ང་ཚོ་གི་དེ་ལ་སི་ཀེམ་མང་པོ་འདྲ་བོ་ཅིག་ཆགས་སོང་རོ། སོང་ཙང་རྣམ་པ་ཚོ་ས་ཆ་ག་བ་ཡིན་ན་དོ་སྣང་བྱེད་དགོས་ཅིག་ག་རེ་ལབ་ན། ཁོས་ཀྱི་པེ་ཤ་བླུགས་ཚར་བ་ཡིན་ན་ཕར་ཕྱོགས་ད་བོག་སི་ཅིག་ཡོད་རོ། སྒམ་འདི་ནི་སྐད་མ་བརྒྱབ་བར་དུ་མི་དེ་གོམ་པ་རྒྱན་ཕ་ཁྱོད་རང་གི་ཁྲོམ་ས་ཕྱི་ལོགས་ནས་མ་བཏང་རོགས་བྱེད་ལབ་ཡིན་རོ། དེ་འདྲའི་རབ་དང་རིམ་པ་མང་པོ་ཞིག་སླེབས་ཀྱི་འདུག་རོ། ཨ་ནི་ཡང་མཚམས་མཚམས་སྐད་མ་རྒྱབ་མ་སྲིད་པ་ར། ཡིན་ནའི་སོ་སོའི་ཁ་པར་ནང་ལོགས་ལ་ཁྱོད་རང་གི་ཕར་ཕྱོགས་མི་དེའི་དངུལ་བཏང་རྒྱུ་དེ་སླེབས་འདུག་མི་འདུག་ཅེག་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་སོ་སོ་ངོས་ནས་བྱེད་དགོས་ཀྱི་རོ། དེ་མ་བྱེད་པ་བྱེད། ཨ་ནི་ད་ཁོ་ཡིན་ན་ང་ཚོ་ཡིད་ཆེས་ཅན་བཞག་བཞག་ཆོག་ཁོ་ད་ཁྱོད་ཅ་ལག་བཞི་ཉོས་སོང་། སྒོར་མོ་6000་ཆགས་སོང་ལབ་ཡ་ཆོག་སྒོར་མོ་7000་ཆགས་སོང་། ད་ཁོ་ད་དངུལ་བཏང་ཚར་བཏོན་ཚར་སོང་ལབ་ཡ་ཆོག་དངུལ་ག་ལེ་ག་ལེ་འཛུལ་གྱི་ཡོད། ང་ཚོས་བཞག་བཞག་ཡོད། བཏང་བཞག་ཡོད། དེ་མ་བྱེད་རོགས་བྱེད་ལབ་ཡ། ཁོ་གི་དངུལ་ད་ལྟ་རྣམ་པ་ཚོ་ལ་དངུལ་ཚུར་མ་སླེབས་བར་དུ་བེང་ནང་ལོགས་ལ་སི་ཊེཊ་མེན་ཊི་ཅེག་བྱེད་དགོས་ཡོད་ན་རེད། སོ་སོ་གི་དངུལ་གྱི་བེང་གི་ནང་ལོགས་ལ་དངུལ་ག་ཚོད་ཡོད། འདི་སྒང་ལ་འདི་སྒང་ལ་འདི་ཁོ་གི་བླུག་རྒྱུ་འདི་སྡོམ་འདུག་སླེབས་འདུག་མི་འདུག་ལྟ་ཡ་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་རོ། སོང་ཙང་འདི་ངེད་ཀྱི་གལ་ཆེན་པོ་ཅིག་ཡིན་པ་སོང་ཙང་ངས་བརྙན་ཐུང་ད་ལན་འདི་མ་བཟོ་རང་བཟོ་འདྲ་ཆགས་སོང་། ད་ལྟ་ཞོགས་ཀས་ད་ང་ཁྲོམ་ས་འགྲོ་ཡ་གི་དུས་ཚོད་རེད། ཡིན་ནའི་ལས་དུས་ཚོད་འདི་ནང་ལོགས་ཏིས་ཅིག་སྐར་མ་10་15་ཅིག་བཏོན་བྱས་ནས་བརྙན་ཐུང་འདི་བཟོས་པ་ཡིན་རོ། འདི་མ་བཟོས་པ་ཡིན་ན་ཨ་ནི་ཡང་ཅིག་ག་ལ་འོར་ད། རིགས་གཅིག་ད་ཧ་གོ་གི་ཡོད། ད་ཚོང་རྒྱག་མཁན་རོ། འབུམ་མང་པོ་ཚོང་རྒྱག་གི་ཡོད་རེད་མང་ཆེ། ཡིན་ནའི་ལས་རིགས་གཅིག་དེ་འདྲའི་སྒང་ལ་ཅིག་ང་ཚོ་བོད་པ་ནང་ཡང་མང་པོ་ཅིག་རིགས་གཅིག་དེ་འདྲའི་སྒང་ལ་ཅིག་ཉམས་མྱོང་ཞེ་དྲག་མེད་དུས་སྐབས་སུ་ལ་མི་ཕར་ཕྱོགས་ཀྱིས་མགོ་སྐོར་བཏང་བ་ཡིན་ན་མགོ་སྐོར་བ་ལ་ཚུད་ཆོག་ཆོག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཚོང་རྒྱག་ས་ག་བ་ཡིན་ནའི་ཅིག་སློབ་སྦྱོང་ཡོད་མཁན་མི་རིགས་གཅིག་གཉིས་ཅིག་ཡོད་ཀྱི་རེད་རོ། ཡིན་ནའི་སློབ་སྦྱོང་མང་ཆེ་ཅིག་ཁ་ལོ་སོ་སོ་ཕ་མའི་གི་ཚོང་དེ་སོ་སོ་གི་འགན་འཁྱེར་ནས་དེ་འདྲའི་འགྲོ་བཞག་རྒྱུ་ཤ་སྟག་ཡིན་དུས་སྐབས་སུ་ལ་ཅིག་སོ་སོ་གི་མགོ་མ་ཚོས་པ་ཡིན་ན་སོ་སོ་ཚོང་རྒྱག་ས་ནང་ལོགས་ལ་ཅིག་མི་ཏིས་ཅིག་ཁྲག་ག་ལ་ནི་མི་འདུག་མི་ཏིས་དེ་འདྲའི་ག་ལ་མགོ་ཚོས་ངེས་ཅིག་རོ། དེ་ཚོ་འགྲམ་ལ་ཕར་ཕྱིན་བྱས་ནས་ཨ་ནི་ཁོ་གིས་ནི་ང་ལ་དངུལ་བཏང་ཚར་སོང་ཟེར་བ། ཨ་ནི་དངུལ་འདི་ད་ལྟ་རྫུན་མི་འདུག་ཟེར་བ། ཁོ་ལ་སྐད་ཆ་དྲིས་བྱོས་ར། སོ་སོ་ཐག་ཆོད་ནས་ཁོ་གིས་བཏོན་ཡོད་ད། དེ་འདྲ་བཏོན་ཡོད་ད། དངུལ་རྫུན་ཚར་སོང་ལ་ཁྱོད་རང་གིས་འདུག་བྱས་ནས་བྱས་པ་ཡིན་ན་ཨ་ནི་དངུལ་དེ་འདྲས་མ་སླེབས་པ་བྱས་ནས་ཡང་སོ་སོ་ལ་གྱོང་མང་པོ་ཅིག་རག་གི་རེད། ང་ཚོ་བསྡད་འདུག་ཆ་བཞིན་དེ་འདྲའི་གནས་ཚུལ་གསུམ་བཞི་ཆགས་ཚར་སོང་རེད་བ། མི་དེ་གི་ཁ་ལ་བོར་ད་ཁོ་མི་དེ་ལ་འདི་གི་ཅིག་ཁ་ལོར་ཁོ་གི་ཚར་མང་པོ་བྱས་ཚར་ཡིན་ས། དེའི་རྗེས་སུ་ཁོ་ཡོ་ནང་ལོགས་ལ་ད་ཚར་གསུམ་བཞི་སླེབས་ཚར་ད། ད་ང་ཚོ་ཚང་མ་གི་ཕར་ཚུར་ད་ལ་བྱས་ནས་ད་ཁོ་ད་གོ་གནས་ཅིག་སླེབས་པ་ཡིན་ན་ཨ་ནི་ཁོ་རང་ཁ་ཐུག་ད་ནི་དམག་མི་པུ་ལིས་ལ་རྩིས་སྤྲད་རང་རེད་རོ། སོང་ཙང་འོ་འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ལ་འདུག་བྱས་ནས་ངེད་ཀྱིས་ད་ལབ་དགོས་བསམ་སོང་རོ། ཡང་མི་གཅིག་ལ་ཕན་ཐོགས་ནས་ཐོགས་རོ། སོང་ཙང་གཞན་པ་དམིགས་བསལ་གྱི་ང་ད་ལྟ་དུས་ཚོད་ལ་བརྙན་ཐུང་འདི་གམ་གྱི་བཟོ་ཡ་གི་འདི་རང་མི་འདུག་ང་རང་དེ་གཅིག་པུ་ཡིན་དུས་སྐབས་སུ་ལས་ཀ་ཧང་སང་ཡ་མང་པོ་ཡོད། ད་ཚོང་རྒྱག་ས་ལ་མི་གཅིག་ཡོད་དུས་སྐབས་སུ་ལ་ལས་ཀ་མང་པོ་ཡོད་རེད། མར་ལམ་སང་འགྲོ་ཡར་ལོག་གཅིག་ག་ལ་ང་ད་ལྟ་ཌིའུ་ཊི་ཁྲོམ་ས་ལ་ཉལ་གྱི་དུས་ཚོད་འདི་རེད། འོ་འདི་ངེད་ཀྱིས་ལབ་དགོས་བསམ་སོང་རོ། སོང་ཙང་རྣམ་པ་ཚོ་ཚང་མ་ད་བདེ་བོ་ཡིན་ཤག་ད། ཨ་ནི་ད་རྗེས་ནས་ཡང་བརྙན་ཐུང་འདི་འདྲའི་རིགས་ཁ་ལོ་སྤྱི་ཚོགས་ལ་མར་བཀྲམ་དུས་སྐབས་སུ་ལ་མི་གཅིག་གཉིས་ལ་ཕན་ཐོགས་ན་ཐོགས་རེད། ཐོགས་ཡས་ཀྱི་དེ་འདྲའི་བརྙན་ཐུང་ཡོད་པ་ན་ངེད་ཀྱིས་བཟོ་གི་ཡིན་རོ། གཞན་མིན་ཅིག་གི་ཝི་ལོག་ཊའིབ་འདྲ་བོ་དེ་འདྲའི་བཟོ་ཡས་ཀྱི་ད་ལྟ་ཁོ་དུས་ཚོད་ཞེ་དྲག་རག་གི་མི་འདུག་རོ། ཨོ་ཁེ། འོ་འདི་རྣམ་པ་ཚོ་དོ་སྣང་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་དམིགས་བསལ་གྱི་ད་ལྟ་འཚང་ཁ་ཚ་ཁོ་ཚོ་ག་དུས་སླེབས་ཀྱི་རེད་ལབ་ན་ཡོད། ཁོ་གི་ད་ལྟ་མི་འཚང་ཁ་ཚ་བོ་མི་མང་པོ་ཡོད་ས་ཡིན་འདྲ་འདུག་བ། དེ་ལ་ཁོ་རང་ཚོ་སླེབས་ཨ་ནི་ཅིག་གི་ཕར་ཚུར་ལྟ་རོགས། བྱེད་སྟངས་ཁོ་ར་ཁོ་ཚོ་གི་ཏིས་ཅིག་ལོགས་ཀ་ཡོད་རེད། ཁོ་ཚོ་གི་ཅིག་རྐུ་མ་གི་བྱེད་སྟངས་ཅིག་ཡོད། གཡའ་ཅིག་ཡོད། འདི་ཡོད། རྣམ་པ་ཚོ་དོ་སྣང་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་ག་ལ་འོར་མི་འཚང་ཁ་ཚ་བོ་ཡོད་དུས་སྐབས་སུ་ལ་ཨ་ནི་སྐད་མ་རྒྱག་ནས་མཚམས་མཚམས་ང་ཚོ་དེ་འཚང་ཁ་ཚ་བོ་ཡོད་དུས་སྐབས་སུ་ལ་སོ་སོ་གི་ལས་ཀ་བྱེད་མཁན་མི་ལག་གིས་འོ་ཁོ་དངུལ་བཏང་སོ་སོ་ལ་བཏོན་ནས་རོ། ཅིག་མི་སོ་སོ་གི་ད་ལས་ཀ་བྱེད་མཁན་མི་ལག་ལ་ཡོད་རོ། ཁོ་ཚོ་ལ་ཅིག་ཅ་ལག་བཙོང་དུས་སྐབས་སུ་ལ། ཅིག་གིས་ཁོ་ཚོས་ཀྱི་དངུལ་བཏང་ས་ཡིན་ནི་ཨ་ནི་སོ་སོ་སྦྱིན་བདག་ལ་སྐད་ཆ་དྲིས་ཆོག་དངུལ་སླེབས་སོང་ལ་འདི་ཡིན་གཅིག་མིན་གཅིག་ལབ་རོགས། ཅིག་ཁ་ཤས་ཡང་ཅིག་གིས་མི་ལག་གིས་ཅིག་གིས་མི་ལག་ཁ་ཤས་ཡང་དེ་ཅིག་ཁ་ལོ་འདི་འགྲོ་དང་ལྐུགས་པ་ལ་ནི་མ་འདྲི་ད་ཞེ་དྲག་མགོ་ཚོས་མི་འདུག་ཨ་ནི་དངུལ་ཁོ་ཚོ་གི་སི་ཀི་རིན་འདི་སྟོན་གྱི་རེད། ད་དངུལ་བཏང་ས་ཡིན་ལ་ནི་ཨ་ནི་འདུག་འགྲོ་ཤག་ཤག་ཟེར་ནས་ཁོ་ཚོ་གིས་བཏང་བཞག་གི་འདུག་དེ་འདྲའི་རིགས་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་ཀྱི་འདུག་རོ། ཨ་ནི་ད་ལྟའི་ཆ་ལ་འཕྲད་མ་སྲིད་པ་མ་རེད་རོ། ང་ཚོ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཨ་ནི་ཚོང་རྒྱག་མཁན་མང་པོ་ཅིག་ཡོད་དུས་སྐབས་སུ་ལ། རྒྱ་གར་ནང་ལོགས་ཀྱི་སི་ཀེམ་གཅིག་ཡང་ད་ལྟའི་ཆ་ལ་འདི་ཆགས་ཀྱི་འདུག་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད། ང་ཚོ་དེ་ལ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡང་ས་ཆ་གཞན་པ་ལ་དེ་འདྲའི་ཆགས་མ་སྲིད་པ་མ་རེད། འདི་སོང་ཙང་ངེད་ཀྱིས་ད་རིང་གི་བརྙན་ཐུང་འདི་ཅིག་དེའི་སྒང་ལ་བཟོས་པ་ཡིན་རོ། ཅིག་ཕན་ཐོགས་པ་ཡིན་ན་ཡང་འགྲོ་རོགས་བྱེད། ཨ་ནི་ཕན་ཐོགས་ཀྱི་མི་འདུག་བསམ་བསྡད་ན། བཞག་ནས་འདུག་བྱས་ནས་འགྲོ་རོགས་བྱེད་རོགས། ཡང་འགྲོ་དུས་སྐབས་སུ་ལ་བ་དེ་ལའིཀ་ལབ་ཡས་དང་དགའ་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། འདི་ཕར་ཚུར་ཤེར་བྱེད་རོགས་བྱེད་རོགས། སོ་སོ་གྲོགས་པོ་གྲོགས་མོ་སྤུན་ཀྱག་ཨ་ཁུ་ཨ་ནེ་ཨ་ཞང་ཚང་མ་ལོ་ལ་ཤེར་བྱེད་རོགས་བྱེད། འདི་ང་ཚོ་ཚོང་རྒྱག་ས་གཅིག་པོ་མ་རེད། ད་གཞིས་ཆགས་ནང་ལོགས་ལ་ཡང་ཚོང་ཁང་དེ་འདྲ་ཡོད་དུས་སྐབས་སུ་ཡང་དེ་ལ་ཡང་མགོ་སྐོར་ཐེབས་མ་སྲིད་པ་མ་རེད་བ། སོང་ཙང་ངས་འདི་སོང་ཙང་ངེད་ཀྱི་བརྙན་ཐུང་འདི་ད་རིང་གི་བཟོས་ཡིན། རྣམ་པ་ཚོ་ཅིག་གི་ཐུགས་ཕན་གསོས་པའི་རེ་བ་ཡོད། ད་ག་རང་མཚམས་བཞག་ཡིན་རོ། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། རྣམ་པ་ཚང་མ་ལོ་ལ་ཚོང་ཡག་པོ་ཡོང་བའི་ངའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། कर दे भाई, आना बाहर, आना बाहर, आना। Hello, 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 hello. क्या? मैडम, दिखाना कितने का पेमेंट किया? 1250। 1250 का पेमेंट, ये देखिए दोस्तों, 1250। भैया, एक बार चेक करना आप। बट आप कैमरा क्यों निकाले हो? कैमरा कुछ नहीं, यहाँ काफी लेन then होता रहता है ना, इसलिए खरीदारी के लिए। पॉलीथीन में डाल दीजिए। हाँ, बिल्कुल, बिल्कुल। आप एक बार ही चेक करना, पेमेंट रिसीव हो गया है? पेमेंट किए हो आप? हाँ, 1250 का। दिखाना एक बार अच्छे से दिखाना। पेमेंट आया इसमें। मैसेज दिखाइए आप एक बार। आपका इशू होगा कुछ। Network issue. Okay, okay, क्या क्या इशू है? जी, जी, बिल्कुल। अभी क्या क्या इशू होगा, अभी सामने दिख जाएगा। ट्रांजैक्शन का कोई मैसेज, ट्रांजैक्शन का कोई मैसेज नहीं है दोस्तों, देख सकते हैं आप लोग। भैया, एक मिनट, ये मोबाइल पकड़ना आप। बैंक का इशू होगा, तभी नहीं जा रहा है। अच्छा, अच्छा। और इसके पहले भी आपने बहुत पेमेंट पहले भी किए थे आप, वो भी मैसेज नहीं आया तो बैंक में। इनका कहना है तीन चार बार पेमेंट कर चुकी हो, इनके दुकान से खरीदारी कर चुकी हो, लेकिन एक भी पेमेंट आया नहीं है। एक मिनट मैडम, आप मोबाइल पकड़िए। स्टेटमेंट देख लीजिए एक बार जा करके। हाँ, बैंक स्टेटमेंट वो मैसेज आता है ना इसमें। तो होता है, बैंक का इशू होता है। आप एक बार सामने रहिए। अभी 1250 रुपए का आपने किया है ना, फोन नहीं हटेगा मैडम, आप सामने रहिए, आप सामने रहिए। तीन से चार बार आपने पेमेंट किया है इनको, और इनका कहना है भैया एक भी पेमेंट नहीं आया है ना अभी तक? एक बार भी पेमेंट नहीं आया है। और मुझे पता है कि ये सरासर स्कैम है, फ्रॉड है। अब आप करती कैसे हो? कैसे आपको पता है ये फ्रॉड है? ये दुनिया में चल रहा है, यही सब चल रहा है। एक ऐप आता है। आप देखो ना, पेटीएम है ये। पेटीएम है ये? हाँ। ओके, आप एक बार इसको बैक करना। आप नाम भी देख लो, नाम भी तो आ गया, seat and shine. हाँ हाँ, ये वाला आ गया ना। आपने स्कैन करके पे क्यों नहीं किया है? एक्चुअली मेरा कैमरा खराब है फोन का। अच्छा, कैमरा खराब है, ओके ओके, कोई ना। आप एक बार मोबाइल यहाँ रख दो, आप मोबाइल रख दो, आप मोबाइल रख दो ना। चलिए, ठीक है। आप मैडम, एक मिनट, एक मिनट, आप बदमाशी, आप एक काम करो। मुझे टच क्यों कर रहे हैं? टच नहीं कर रहे हैं। आप एक बार पेमेंट भी नहीं आया आपका, 1600 पिछला बार। आप एक काम करो, इसको चेक कीजिए, बैंक स्टेटमेंट निकाल लीजिए ना। वो मैसेज भी नहीं आया है ना, पेटीएम में आ रहा है वो। मैडम, एक काम करो ना। अच्छा, cool down, cool down. Madam, एक काम करो, आप इसको बैक कर दो एक बार। काय को? बैक करना एक बार। सॉरी। नहीं नहीं, बैक। क्यों मैं अपना फोन आपको दिखाऊं बैक करके? मैं तो टच भी नहीं कर रहा ना आपके फोन को। आप यहाँ रख दीजिए। मुझे वहाँ से आना है ना। नहीं नहीं, आप यहाँ रख दीजिए फोन को। सॉरी, ये नहीं। प्लीज, आप ये दिखाइए कि आप ये जादू करती कैसे हो आखिर। आप दिखाएं। देखिए। आप दिखाओ, आप इसको बैक करना एक बार। देखो, गलती आपने की है, एक्सेप्ट कीजिए। और दोस्तों, प्लीज ज्यादा से ज्यादा शेयर करना ये वीडियो, ताकि ओके ओके, सब खराब है, सब पता चल जाएगा। अभी आप थाना जाना पसंद करोगी, पुलिस के पास, या यहीं पे क्लियर करोगी मैटर? मैं ही बुला देती हूँ ना पुलिस को। आप बुलाओ, आप बुलाओ, आप बुलाओ, आप बुलाओ। बहुत अच्छी बात है दोस्तों, वीडियो को ज्यादा से ज्यादा शेयर कीजिएगा ताकि ये नॉलेज हर किसी तक पहुंचे। नॉर्मली बात कर रहे हैं ना आप। फोन हटा के बात करो। आप एक बार ही, दो ऑप्शन है आपके पास, पुलिस या फिर आप मामला यहीं रफा दफा करोगी। जल्दी बताओ, डरने की भी जरूरत नहीं है। आपने सामान लिया है तो आप पेमेंट करो। आप वो ऐप ओपन करो जिससे आपने पेमेंट किया है। दोस्तों, वीडियो ज्यादा से ज्यादा लोगों तक पहुंचाना, क्योंकि ऑनलाइन इस जमाने में ये वीडियो हर किसी तक पहुंचना काफी जरूरी है। ओके, पेटीएम है ना? आपने पेटीएम से किया था? हाँ, हाँ, हाँ। आपने क्या किया था, सही सही दिखा दो, वरना मुझे जबरदस्ती करना पड़ेगा भाई। फोन छीन करके मैं दिखा दूंगा लोगों को। फोन छीन करके मैं लोगों को दिखा दूंगा, मुझे भी पता है इसके बारे में। सच सच बता दो आपने क्या किया है, उसके बाद आप बेशक यहाँ से चले जाना पेमेंट करके। किससे? ओके। उसे ऐप को खोल के दिखाइए मैडम। हाँ, पेमेंट आपने किया क्या है? दोस्तों देखिए, ये एक ऐप होता है। यहाँ पे, एक मिनट, आप साइड हो जाओ। यहाँ पे आप जिसका भी नाम डालोगे, जैसे NISHA Nishant डाल दिया। अब मैडम ने नाम पहले पूछ लिया था, इसलिए सावधानी बरतिए आप लोग। स्कैन करते समय नाम ऑटोमेटिकली आ जाता है। फोन नंबर कुछ भी डाल दिया मान लो। एक मिनट मैडम, आप यहीं रहो, आप यहीं रहो। आप फोन छोड़ करके भी भाग रहे हो अपना, फोन भी ज्यादा कीमती है। यहाँ डाला और अमाउंट मान लो 1250 रुपए, टाइमिंग डाल दिया, ये डाल दिया, ये सबमिट किया। ये देखो, मैंने भी कर दिया 1250 का पेमेंट। वाह यार, ये सब स्कैम फ्रॉड आजकल शोभा नहीं देता। आप लोगों को तो जागरूक करना चाहिए लोगों को। ये देखिए भैया, आप लोगों को भी बहुत सतर्क जी। निशांत से। आप लोगों को काफी